ཨོ་ལྡི་ལི་མི་མང་ཡོངས་ལ་རེ་བ་རང་བྱོས། རེ་བ་རང་ཡིན། རེ་བ་རང་། རེ་བ་དེ་ག་རེ་ཡིན་ཞུས་པ་ཡིན་ན། ནད་པ་མང་པོ་ཞེ་པོ་ཅིག་ཡོད། ནད་པ་མང་པོ་ཞེ་པོ་ཅིག་དབུགས་མ་ཆད་བར་དུ་ནང་ལ་བསྡད་འདུག་དབུགས་མ་ཆད་བར་དུ་བརྟག་དཔྱད་ཁྱོན་ནས་བྱེད་ཀྱི་མི་འདུག་བརྟག་དཔྱད་བྱས་ཏེ་ཁྱེད་རང་ཚོ་ལས་འགན་ཆགས་བསྡད་ཀྱི་ཡོད་རེད། ད་ཇོ་རིན་པོ་ཡིན་ད། བརྟག་དཔྱད་མ་བྱེད་བྱས་ནས་ཨུ་ཚུགས་རྒྱག་ནས་ཆམ་པ་རྒྱག་སོང་ན་ད་དུང་དབུགས་མ་ཆད་བར་དུ་ཨུ་ཚུགས་སྐོར་རྒྱག་ནས་ནང་ལ་བསྡད་བཞག་གི་འདུག་ད་ཁྱེད་མཚམས་ལ་སླེབས་དུས་སྨན་ཁང་ལ་ཚུད་རོགས་བྱེད་དགོས་མ་ག་རེ་ཟེར་ན་ཀོ་བིད་ཊེ་སི་ཊི་ཁྱེར་ཤོག་ལབ་དགོས་རེད་ད། དབུགས་ཆད་འགྲོ་དུས་ཀོ་བིད་ཊེ་སི་ཊི་མེད་པ་ན་སྨན་ཁང་ལ་ཚུད་ཀྱི་ཡོད་མ་རེད། ཀོ་བིད་ཊེ་སི་ཊི་ཡོད་ན་དཔེ་ཁག་པོ་ཅིག་རེད། གལ་སྲིད་ཀོ་བིད་ཊེ་སི་ཊི་སོ་སོ་ཉོས་ནས་ཁྱེར་ཡོད་ན། དེའི་རྐྱེན་པས་བྱས་ནས་སྨན་ཁང་ཚུད་ཡ་ལ་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་ད། ལྡི་ལི་མི་མང་ཡོངས་ལ་ཞུ་གི་ཡོད་ད། ལྡི་ལི་མི་མང་ཡོངས་ལ་ཞུ་གི་ཡོད། བོད་མི་ཚང་མ་ལ་ཞུ་གི་ཡོད། ཆམ་པ་བརྒྱབ། ཀོ་བིད་ཀྱི་རྟགས་མཚན་བསྟན་སོང་ན། འོ་ད་ཏོག་དབྱིབས་ན་ཚ་དེ་གི་རྟགས་མཚན་བསྟན་སོང་ན། ངེས་པར་དུ་བརྟག་དཔྱད་བྱེད་རོགས་ཞེས། ངེས་པར་དུ་བརྟག་དཔྱད། RT-PCR བྱུང་ན་RT-PCR བྱས། དེ་མ་བྱུང་ན་དེ་ལ་ཡག་ཅིག་ག་རེ་བྱུང་། GeneXpert བྱེད་དགོས་འདུག་ད། GeneXpert། GeneXpert བྱས་སོང་ན་ཆུ་ཚོད་2ལ་ཡ་དོན་ཡོང་གི་རེད་ད། སྒོར་མོ་4000ག་ཚོད་ཞིག་རེག་གི་རེད། GeneXpert བྱས་ད་ཆུ་ཚོད་4ན་ཆུ་ཚོད་2ཙམ་དོན་ཡོང་གི་རེད། དེ་ནང་ན་ཚ་ཧ་གོ་ཡོང་གི་རེད་ད། ང་ཚོ་ནད་པ་ག་རེ་བྱས་ཡ་RT-PCR བྱས་སོང་ན་ཡ་ད་དུང་ནེ་གེ་ཊིབ་དོན། GeneXpert བྱས་ད་དེ་ནས་པོ་སི་ཊིབ་དོན་ཡོང་གི་འདུག་དེ་ཡིན་དུས་GeneXpert བྱེད་ཐུབ་ན། ཆུ་ཚོད་2ནང་ལ་དོན་ཡོང་གི་རེད། ན་ཚ་ག་རེ་ཡིན་པ་དེ་ཧ་གོ་རེད་ད། ཡོད་ན་ཡོད་པ་ཧ་གོ་རེད། མེད་ན་མེད་པ་གསལ་པོ་ཆགས་ཡོང་གི་རེད་ད། དེ་ཡིན་དུས་ཐུགས་རྗེ་གཟིགས། ད་ད་ལྟ་འདུག་བསྡད་བསྡད་ན་འགྲིག་ས་མ་རེད་ད། ཇོ་རིན་པོ་ཡོང་ས་མ་རེད། བོད་ཀྱི་དྲན་ནས་ཚོགས་པའི་ངོས་ནས་ཡོང་ས་མ་རེད་ལ། སུ་གང་ཅིའི་ཐོག་ནས་ཡོང་ས་མ་རེད་ད། ངས་ཁ་ར་ཁ་ཐུག་ལབ་ཡོད། ཇོ་རིན་པོ་ཡིན། ང་ཚོ་སྨན་ཞབས་ཉིན་དང་མཚན་གཅིག་བསྡད་ཕྱིན་ན་ང་ཚོ་ཡི་མ་རེད། ཉི་མ་ག་ཚོད་བར་དུ་འགྲོ་ཐུབ་ཀྱི་རེད་ཡ། ཡ་ཉིན་གཅིག་ཉི་མ་ཁུག་ཉིན་གསུམ་ཉི་མ་ཁུག་ཉིན་བཞི་ཉི་མ་ཁུག་ལྔ་མ་ཁུག་ཉིན་དྲུག་མ་ཁུག་དུས་ཚོད་ཅིག་སླེབས་ཡོད་ན་ཡ་སེམས་པ་སེམས་ཤུགས་ཡོད་ན་ཡ་ལུས་པོ་ཐང་ཆད་ཡོང་གི་ར། བྱེད་ཐུབ་ཀྱི་མ་རེད་ད། ཇོ་རིན་པོ་ཡིན། བྱེད་ཀྱི་འདུན་པ་ད་ཡོད་དེ་བྱེད་ཐུབ་ཀྱི་མ་རེད། ལུས་ཀྱིས་ལྕོགས་ཀྱི་མ་རེད་ད། སེམས་ཀྱིས་ལྕོགས་ན་ལུས་ཀྱིས་ལྕོགས་ཀྱི་མ་རེད། དེ་ཡིན་དུས་ཐུགས་རྗེ་གཟིགས། མི་མང་ཡོངས་ལ་ཞུ་གི་ཡོད་ད། མི་མང་ཡོངས་ལ། ན་ཚ་རྟགས་མཚན་ཐོན་པ་ཡིན་ན། ཏོག་དབྱིབས་ན་ཚ་གི་ཆམ་པ་རྒྱག་གི་ཡོད་ན་རྟགས་མཚན་ཐོན་པ་ཡིན་ན་ངེས་པར་དུ་བརྟག་དཔྱད་བྱེད་རོགས་བྱེད། གལ་སྨན་ཁང་ཅིག་ལ་འགྲོ་རོགས་བྱེད་ནི་ཡ། ཨེ་པོ་ལོ་འགྲོ་གི་ན་སྨན་ཁང་ཆེ་ས་ཅིག་འགྲོ་བྱེད་ནི་ཡ་GeneXpert ངེས་པར་དུ་བྱེད་ནི། GeneXpert བྱེད་བྱེད་ནི་ཆུ་ཚོད་2ནང་ཧ་གོ་ཡོད་རེད་དམ་མ་རེད་ཟེར་ནི་ཡ། RT-PCR དེ་ད་རེས་ཁ་སང་ཡ་དཔེ་དཀའ་ལས་ཁག་པོ་ཡོང་བསྡད་ཀྱི་འདུག་ཡ། ང་ཚོ་ནད་པ་གཅིག་མ་རེད་གཉིས་མ་རེད་གསུམ་བཞི་དེ་ནས་ལ་ཡ། RT-PCR ནེ་གེ་ཊིབ་དེ་འདྲ་དོན་བྱེད་ནི་ཡ་ཕྱིས་སུ་ཡ་པོ་སི་ཊིབ་དེ་མོ་བྱུང་སོང་། དེ་ཡིན་དུས། GeneXpert བྱས་སོང་ན་སྒོར་མོ་4000ག་རེ་ཞིག་རེད་འགྲོ་གི་རེད། དེ་བྱས་སོང་ན་ཡ་བརྟག་དཔྱད་བྱས་སོང་ན་ཡིན་དང་མིན་གསལ་པོ་ཞེ་པོ་ཧ་གོ། མེད་ན་མེད་པ་ཐག་ཆད་ཚར། ཡིན་ན་ཡིན་པ་ཐག་ཆད་ཡོང་གི་རེད། འདི་ཡིན་དུས་ཐུགས་རྗེ་གཟིགས། ངེས་པར་དུ་བརྟག་དཔྱད་བྱེད་རོགས་བྱེད། ངེས་པར་དུ་བརྟག་དཔྱད་བྱེད་རོགས་བྱེད། ད་ལྟ་ང་ཚོ་ལ་ཡ་རོགས་པ་བྱེད་སར་སླེབས་རྒྱུ་མང་ཆེ་ཤོས་རེད་ད། མང་ཆེ་ཤོས་ཚང་མ་དབུགས་ཆད་ནས་སྐྱེ་མཚམས་སྐྱེ་མཚམས་ལ་ཡོང་ཡོང་གི་རེད་ད། སྐྱེ་མཚམས་ཡོང་མཚམས་ཡོང་མཚམས་ཡ་ང་ཚོ་མི་ག་རེ་ལས་མི་ཁ་ཤས་ལ་ཡོད་མ་རེད། ག་བ་ག་བ་རྒྱུག་ག་ད་སྨན་ཁང་རག་ཡོད་མ་རེད། རླུང་རྟ་རྒྱུག་ནས་ཉལ་ཁྲི་གཅིག་གཉིས་སྙིང་རྗེ། བོད་པའི་སྨན་ཞབས་འདི་འདྲ་ཡར་འབྲེལ་བ་བྱེད་མར་འབྲེལ་བ་བྱེད་ཡོད་ན་སོ་སོ་ཡི་སྨན་ཁང་ལ་ལས་ཀ་བྱེད་དུ་བེད་ཅིས་སྟོང་པ་དེ་འདི་འདྲ་བྱུང་ནས་ཡ་ང་ཚོ་ནད་པ་གཅིག་གཉིས་དེ་འདྲ་བླུག་ཐུབ་དགོས་བྱུང་གི་ཡོད་རེད་ད། ཚང་མ་བླུག་ཐུབ་མ་རེད་ད། ངས་ཁ་ར་ཁ་ཐུག་ལབ་གི་ཡོད། ཇོ་རིན་པོ་ཡིན། སོ་སོའི་ངོས་ནས་འགན་ཡོད་ད། མི་རེ་ངོ་རེ་འགན་ཞིག་འཁྱེར་ནས་ལས་ཀ་བྱེད་དགོས་རེད་མ་གཏོགས་ཅིག་ཡ་ཚང་མ་འོ་ད། བོད་དྲན་ནས་ཚོགས་པ་ཁྱེད་ཚང་བྱེད་ཀྱི་ཡིན་ཟེར་དུས་ཁོ་རང་ཚོ་ཚང་མ་འགན་ཡོད་རེད་ད་ཟེར་ན་འགྲིག་གི་མ་རེད་ད། ཇོ་རིན་པོ་ཡིན། ང་ཚོའི་ངོས་ནས་ཐབས་ཤེས་བྱས་ཏེ་ང་ཚོའི་ལས་འགན་རེད། འགན་དེ་མི་རེ་ངོ་རེ་འཁྱེར་དགོས་རེད་མ་གཏོགས་ཅིག་ཚང་མ་ང་ཚོས་འགན་འཁྱེར་གྱི་རེད་ལ་ཞུས་མེད་ད། ངས་ཁ་ར་ཁ་ཐུག་ཡིན་ད། ཅེས་རེད། ང་ཚོའི་ངོས་ནས་རོགས་པ་བྱས་ཏེ་ཐབས་ཤེས་ཚང་མ་བྱེད་ཀྱི་རེད་ད། ཐབས་ཤེས་བྱས་པ་དང་ང་ཚོས་ཀྱི་རོགས་པ་མཐའ་གཅིག་ཏུ་བྱེད་ཐུབ་ཀྱི་ཡོད་པ་དང་གཉིས་ཁྱད་པར་གཉིས་ཡོད་རེད་ད། སྐད་ཆ་འདི་ལ། ཐུགས་རྗེ་གཟིགས། འདི་ཐོག་ལ་དོ་སྣང་བྱེད་རོགས་བྱེད། མི་མང་ཚང་མར་ཞུ་ཡིན། ཁ་ར་ཁ་ཐུག་ཞུ་གི་ཡོད་ད། ཡང་བསྐྱར་ཞུ་གི་ཡོད། བརྟག་དཔྱད་ངེས་པར་དུ་བྱེད་ཤེས་མ་ཤེས། ཆམ་པ་བརྒྱབ་སོང་ན་ཨུ་ཚུགས་རྒྱག་ནས་ནང་ལ་བསྡད། ཨུ་ཚུགས་རྒྱག་ནས་ནང་ལ་བསྡད། ཆམ་པ་སྨན་རེ་ཟ་ནས་ཨུ་ཚུགས་ཁོ་ར་རྒྱག་ནས་ནང་ལ་བསྡད། ད་སྐྱེ་མཚམས་སྐྱེ་མཚམས་དབུགས་ཆད་ན་དེ་ནས་ང་ལ་གང་ཚོད་ཁག་པོ་དང་གཅིག་དང་གཉིས་དང་གསུམ་དང་ཡོང་ཡ་ཁོ་ར་མི་འདུག་ད། ཇོ་རིན་པོ་ཡོང་ཡ་མི་འདུག་ད་ཆུ་ཚོད་3པ་རེད་འགྲོ་གི་རེད། ཆུ་ཚོད་3པ་རེད་འགྲོ་རེད། ཁ་སང་ནི་ང་ཚོ་དྲང་པོ་ཞུ། ང་ད་ང་གཡུག་ཞུ། ང་ཚོ་སྨན་ཞབས་འདི་ཚོ་མང་པོ་ཞིག་གཉིད་མེད། ལས་ཀ་ག་ཚོད་བྱེད་ག་ག་ཚོད་བར་དུ་བྱེད་ག་སྙིང་རྗེ། སྨན་ཞབས་དབྱངས་སྐྱིད་དང་པོ་ཕར་ལྡེ་ར་ལྡུན་འགྲོ་ནས་ནད་པ་ཡ་ཛ་དྲག་ཁྲིད་ནས། ངུ་གི་འདུག་ད་ཇོ་རིན་པོ་ངུ་གི་འདུག་ཁ་པར་ལས་ཀྱང་གནས་སུ་ཅོ་ཅོ། ནད་པ་འདི་གྲོངས་འགྲོ་ས་རེད། ད་ག་རེ་བྱེད་ག་ལ། སྨན་ཁང་གི་ཐབས་ཤེས་བྱེད་རོགས་བྱེད་དུ་ཀུ་ཅི་ཀུ་ཅི་ལབ་འདུག་ངས་རོགས་པ་མ་བཙལ་མ་རེད། དངོས་གནས་ཡིན་ད། གནས་སྟངས་དེ་འདྲ་ཅིག་ཆགས་ཡོང་གི་འདུག་ད། དབྱངས་སྐྱིད་ཀྱི་ནད་པ་འདི་ངོ་ཤེས་ཀྱི་མ་རེད། བོད་རིགས་གཅིག་ཡིན་པ་ལྟར་བྱས་ནས། བོད་རིགས་གཅིག་ཡིན་པ་ལྟར་བྱས་ནས་མོ་རང་ངུ་བྱས་ནས་ཡ། ཁུ་ཅི་ཐུགས་རྗེ་གཟིགས། རོགས་པ་བྱེད་རོགས་བྱེད་ཟེར། མོ་རེད་ད། སྨན་ཞབས་ངའི་སྨན་ཞབས་རེད། ང་ཚོ་ཚོགས་པའི་སྨན་ཞབས་རེད། དེ་འདྲ་བྱས་ནས་ཡ་དཀའ་ལས་རྒྱག་བྱེད་བྱས་ནས་ལས་ཀ་བྱེད་དུ་ཡོད་རེད་ད། ང་ཚོ་ཚང་མ་དོན་དུ་ཡུལ་ཁྱོན་ནས་ཤེས་ཀྱི་མེད་ད། ང་ཚོ་ལས་ཀ་བྱེད་ཀྱི་སུ་ཡུལ་ཁྱོན་ནས་ཤེས་ཀྱི་མེད། རྒྱ་དུས་ལས་ཀ་བྱེད་ཀྱི་ཡོད་རེད། གཞོན་ནུ་ལས་ཀ་བྱེད་ཀྱི་ཡོད་རེད། ཚོགས་པ་ཚང་མ་ངོས་ནས་མི་མང་ཚང་མ་ངོས་ནས་དཀའ་ལས་རྒྱག་ནས་དོན་དུ་ཡོད་རེད་ད། འཕྲོད་བསྟེན་ལྷན་ཁང་ངོས་ནས་ཐབས་ཤེས་ཚང་མ་བྱེད་ཀྱི་ཡོད་རེད། ཡིན་ནའི་མི་མང་སོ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 ་ལ་འགན་ཞིག་ཡོད་རེད་བ་ཡ། མི་མང་དོ་བདག་སོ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 ་ལ་འགན་ཤོར་རེད། མི་མང་ལ་ཨུ་ཚུགས་རྒྱག་ནས་ཆམ་པ་རྒྱག་ན་བི་ནང་ལ་བསྡད་ནང་ལ་བསྡད་ནང་ལ་བསྡད། དེ་ནས་དབུགས་ཆད་སི་ཁོ་སི་སླེབས་འདུག་ང་ཚོ་ཨོག་སི་ཇན་རྫོགས་འགྲོ་ཡོད་ད། ངས་ཁ་ར་ཁ་ཐུག་ལབ་ཡོད། ང་ཚོ་ཨོག་སི་ཇན་རྫོགས་འགྲོ་གི་ཡོད་ད། ང་ཚོ་ད་ལྟ་བཙོན་པ་རྩམ་པ་མགྲོན་ཁང་ལ་ཡ་ང་ཚོ་གི་ཐག་ཆོད་པོ་ཐོན་ད་ལྟ། སྤྱི་བཏང་གི་ང་ཚོ་ནི་རོགས་པ་ཞིག་བཟོ་དགོས་ཡོད་དེ་ད་ལྟ་ཡ་ཐག་ཆོད་པོ་ཐོན་ནས་ང་ཚོ་གྲ་སྒྲིག་ཡོད་མ་རེད་ད། ངས་ཁ་ར་ཁ་ཐུག་ལ་གྲ་སྒྲིག་མེད། ད་ལྟ་ང་ཚོ་གི་ཡ་ངོ་དེབ་བརྒྱུད་ནས་ཐད་གཏོང་བརྒྱུད་ནས་ཡ་ཐད་ཀར་ཅིག་བྱས་ནས་ང་ཚོ་རྩམ་པ་མགྲོན་ཁང་ལ་ཆ་ཚང་ཡོད་རྩ་བ་ཉིད་ནས་ཞུ་མེད། ད་ལྟ་ང་ཚོ་གྲ་སྒྲིག་བྱེད་དང་བྱེད་མུས་ཡིན། ཉི་མ་གཅིག་གཉིས་ན་ཡ་དེ་འདྲ་བྱས་ནས་ཡ་དྲ་ཐོག་བཏོན་ནས་ཡ་ད་རིང་རང་ཐག་ཟེར་ནས་བཟོས་བཞག་ཡ་དེ་འདྲ་རྒྱལ་སྒོ་ཅིག་ཡོད་མ་རེད་ད། ཐབས་ཤེས་བྱེད་ཀྱི་ཡོད། ཐབས་ཤེས་བྱེད་ཀྱི་ཡོད། བཟོས་དང་བཟོ་བཞིན་པ་ཡིན། གང་དྲག་དྲག་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡོད། མི་མང་མང་པོ་ཅིག་གིས་རྒྱབ་སྐྱོར་གནང་སོང་། སྙིང་ཐག་པ་ཐུགས་རྗེ་གནང་། ཐབས་ཤེས་བྱེད་ཀྱི་ཡོད། ཡོང་གི་མི་འདུག་ད། ཇོ་རིན་པོ་ཡོང་གི་མི་འདུག་ད་ཨོག་སི་ཇན་ཆེན་པོ་དེ་འདྲ་མང་པོ་ཅིག་ཡོད། འདི་སྦྱང་ཡ་ལ་ཕར་ཨེམ་བུ་ལན་སི་ཅིག་ཐེངས་མ་གཅིག་འགྲོ་སོང་ན། ཨེམ་བུ་ལན་སི་མེད་པ་ད་མོ་ཊ་ནང་འགྲོ་ཐུབ་ཀྱི་ཡོད་མ་རེད། ཨེམ་བུ་ལན་སི་ཅིག་ཁྱེར་ནས་ཐེངས་མ་གཅིག་ཕར་འགྲོ་རེད། ཨེམ་བུ་ལན་སི་ཚུར་སླེབས་ཡ་བར་དུ་ཡ་ཆུ་ཚོད་ག་ཚོད་འགོར་གྱི་ཡོད་རེད། ལྡེ་ར་ལྡུན་འདི་འདྲ་མ་ཞིག་ལྡི་ལི་ལ་རྒྱང་ས་ཁག་པོ་ཞེ་པོ་ཆགས་འདུག་དེ་རིང་ཁ་སང་། ཨེམ་བུ་ལན་སི་ཕར་ཅིག་འགྲོ་ཚུར་སླེབས་བར་དུ་ཁོ་རང་ཡ་ང་ཚོ་ཡ་ནད་པ་དེ་འདྲ་ཞིག་ན་ཡོང་གི་རེད་ད། ནད་པ་དེ་འདྲ་ཞིག་ན་དུས་མོ་ཊ་ནང་ཏག་ཏག་རེག་གི་ཡོད། མོ་ཊ་ནང་ཨོག་སི་ཇན་ཡོད་མ་རེད། ཨེམ་བུ་ལན་སི་ཁ་པར་བཏང་ན་དེ་འདྲའི་དཀའ་ལས་ཁག་པོ་ཆགས་ཡོང་གི་འདུག་གནས་སྟངས་འདི་རེད་ད། ད་གནས་སྟངས་དངོས་ཡོད་གནས་ཚུལ་འདི་ཤོད་རེད། འདི་ཡིན་དུས་མི་མང་སོ་སོ་སོ་འགན་འཁྱེར་བྱས་ནས་ཆམ་པ་སུ་འདྲ་ཅིག་རྒྱག་ཡོད་ན་ཡ་སོ་སོ་དོ་སྣང་བྱེད་བྱས་ནས་ཡ་བརྟག་དཔྱད་ངེས་པར་དུ་བཟོ་ཤོག་བརྟག་དཔྱད་བྱས་ལ་སྒོར་མོ་4000་རེད་འགྲོ་གི་རེད། ཡ་སོ་སོ་སོ་སྲོག་སྐྱབས་དགོས་ར། ཨོ་ནད་རྟགས་ཅིག་ད་ལྡན་སོང་ན་དེ་ནས་སྨན་ཁང་ག་བ་ལ་འགྲོ་དགོས་འདུག་སྨན་བཅོས་ག་རེ་བྱེད་དགོས་འདུག་ཚང་མ་སོ་སོ་སོ་འགན་འཁྱེར་དགོས་རེད་ད། དངོས་ཡོད་གནས་ཚུལ་ཡིན་ད། ད་འུ་ཐུག་ནས་བཤད་ཀྱི་ཡོད། ཅེས་རེད། དེ་ཡིན་དུས་ཡ་ད་ལྟའི་ཆ་ལ་ག་རེ་ཞུ་དགོས་ལབ་ན། ང་ཚོ་ལ་མི་མང་མི་ཆ་དགོས་ཀྱི་འདུག་ད། འདང་གི་མི་འདུག་ཇོ་རིན་པོ་འདང་གི་མི་འདུག་ང་ཚོ་མི་ག་རེ་ཅིག་གི་འདང་ཡ་ཁོ་རེ་མི་འདུག་ད། ག་ལེ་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 ནས་ཡ་མི་ཚང་མ་ཐང་ཆད་ཡོང་གི་འདུག་དཀའ་ལས་ཁག་པོ་ཆགས་ཡོང་གི་འདུག་ག་འདྲས་བྱེད་ག་ག་འདྲས་བཙུགས་ག་ག་དེ་བར་དུ་རྒྱུག་ག་ཡ་ལ་ཤོད་ད་ཡ། གཉིད་མ་ཁུག་ནས་ཡ་ང་ཚོ་ག་ཚོད་བར་དུ་ལས་ཀ་བྱེད་ཐུབ་ཀྱི་རེད། ག་ལེ་ག་ལེ་ག་ལེ་བྱས་ནས་ཡ་ཟད་ཡོང་གི་རེད་ད། ག་ལེ་ག་ལེ་ག་ལེ་བྱས་ནས་ཟད་ཡོང་གི་རེད། ང་ཚོ་ཡིན་ན་ཇོ་རིན་པོ་གནས་སྟངས་ག་རེ་ཞིག་ཆགས་ན་ཡ་ད་ང་ཚོ་འགན་ང་ཚོ་ངོས་ནས་ཐབས་ཤེས་བྱེད་དུ་ཡོད་རེད། ཐབས་ཤེས་བྱེད་དགོས་རེད། མུ་མཐུད་ནས་བྱེད་ཀྱི་ཡིན། ང་ཚོ་ཐབས་ཤེས་མ་ཟད་བར་དུ་བྱེད་ཀྱི་ཡིན། ཉི་མ་གཅིག་དུས་ཚོད་ཅིག་སླེབས་ཡོང་གི་རེད། ལུས་འདི་གིས་ལྕོགས་ཀྱི་མ་རེད། འདི་དུས་གལ་ཆེ་ཐུབ་ཀྱི་མ་རེད་ད། ཁ་ར་ཁ་ཐུག་ལ་ད་ལྟ་ལྡི་ལི་ནང་སྐུ་མཁྱེན་ཐུགས་རྗེ་གཟིགས། འགན་འཁྱེར་རོགས་བྱེད། མི་མང་སོ་སོ་སོ་འགན་འཁྱེར་རོགས་བྱེད་ཅེས་ནས་ཞུ་གི་ཡོད། ད་ལྡི་ལི་མི་མང་ལ་རེ་བ་ཡང་བསྐྱར་ཞིག་ཡོད། གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་རེད་ད། ད་ན་ཚ་ནི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཚར་ཤག་རོ། ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཚར་ཤག་ད་ད་ལྟ་ལ་ང་ཚོ་མི་ཆ་འདང་གི་མི་འདུག་སྨན་ཞབས་འདང་གི་མི་འདུག་ཐུགས་རྗེ་གཟིགས། ལྡི་ལིར་ཡོད་པའི་སྨན་ཞབས་ཚང་མ་ཡ་ངས་ཞུ་གི་ཡོད། བོད་པ་སྨན་ཞབས་ཚང་མ་ལ་ཞུ་གི་ཡོད། ཁྱེད་རང་ཚོའི་ངོས་ནས་ཡ་ད་ལྟ་ལས་ཀ་བྱེད་ཀྱི་མེད་པ་དང་དེ་འདྲ་ལྟོས་ནས་སྐུ་མཁྱེན་ཐུགས་རྗེ་གཟིགས་ཡོང་རོགས་བྱེད། ང་ཚོ་གླ་ཆ་ཡི་སྤྲད་ཀྱི་ཡིན། ང་ཚོ་ལ་མི་ཆ་ཡི་དགོས་འདུག་ཐུགས་རྗེ་གཟིགས་ཡོང་རོགས་བྱེད་རོགས། ཟླ་བ་གཅིག་ཐུགས་རྗེ་གཟིགས། ངས་རེ་བ་རྒྱག་གི་འདུག་ཟླ་བ་གཅིག་རིང་ལ་ཡ་ཐུགས་རྗེ་གཟིགས། ང་ཚོ་ཡོང་རོགས་བྱེད། ན་15 20་བྱུང་ན་ང་དགོས་ས་རེད། ད་ལྟ་གཅིག་རེད། མཉམ་དུ་ལ་ཡ་ད་དུང་ཡ་ང་ཚོ་གི་ཡ་དང་བླངས་འདུས་ནས་དང་བླངས་འདུས་ངེས་དགོས་འདུག་སྨན་པ་མིན་པ་ཡ་ཕོ་གསར་མོ་གསར། ད་སོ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 ་ཡང་དེ་འགན་དེ་སོ་སོ་སོ་ཡོད་རེད། ད་ཡང་ང་ཚོའི་འགན་དེ་ང་ཚོ་འཁྱེར་གྱི་མ་རེད་ད། སོ་སོ་སོ་འགན་འཁུར་བྱེད་བྱས་ནས་ང་དང་བླངས་འདོན་བྱེད་བྱས་ནས་ཡང་གནས་སྟངས་དེ་ཧ་གོ་བའི་ཐོག་ནས་ང་དང་བླངས་འདོན་གྱི་ཡིན། ན་ཚ་དེ་ཉེན་ཁ་ཡོད་པའི་ཐོག་ནས་ཡང་ང་དང་བླངས་འདོན་གྱི་ཡིན་ཟེར་ནས་དང་བླངས་པ་དགོས་ཀྱི་འདུག་དེ་ནས་ཡང་འཚོ་བ་ངང་ནས་ཡོང་མི་དགོས། སོ་སོའི་ངོས་ནས་ཡང་བསམ་བློ་ཡག་པོ་བཏང་བྱེད་བྱས་ནས་ཡང་ཉེན་ཁ་དེ་ལས་ཧ་གོ་བའི་ཐོག་བྱས་ནས་ཡང་ང་ཚོ་ལ་ཡང་དང་བླངས་བྱེད་ཤོག་དེ་ནས་ང་ཚོ་ལ་མི་དགོས་ཀྱི་འདུག་ཐུགས་རྗེ་གཟིགས་ལ་ཡོད་ད། སང་ཉིན་བར་དུ་ཡང་སང་ཉིན་བར་དུ་ཡང་སོ་སོ་སོ་བསམ་བློ་བཏང་བྱེད་བྱས་ནས་ཡང་སང་ཉིན་མི་གང་མང་ཅིག་དགོས་ཀྱི་འདུག་ད་གནངས་ཉིན་གདོང་ཉིན་ནས་ཡང་གནས་ཚུལ་འདི་ཡང་སྡུག་པ་རེད་འགྲོ་གི་རེད། དེ་རེད་དུས་ཡ་ང་རང་ཚོ་ཚང་མ་ད་ལྟ་ནས་གྲ་སྒྲིག་བྱེད་དགོས་རེད། ད་མི་མང་ཚང་མ་འགྲོ་དགོས་རེད། ལོ་ཐུགས་རྗེ་གཟིགས། ང་འགན་འཁྱེར་རོགས་བྱེད་ཟེར་ནས་ཞུ་གི་ཡོད། ད་ཐུགས་རྗེ་གཟིགས། དེ་ཚང་མ་བསམ་བློ་བཏང་རོགས་བྱེད། ད་ད་ལྟའི་ཆ་ལ་ངས་གནས་སྟངས་ཅིག་ཞུས་པ་ན། ད་ལྟའི་ཆ་ལ་གནས་སྟངས་ཅིག་ཞུས་པ་ན་ང་ཚོ་ཡ་ནད་པ་གཅིག་སྨན་ཁང་སྐྱེལ་ཐུབ་པ་བྱུང་ཡོད། ད་དེ་བཀྲ་ཤིས་རེད། ད་ད་ལྟ་ནད་པ་གཉིས་ཡོད་རེད། སྨན་ཁང་རག་ཡོད་མ་རེད། ནད་པ་གསུམ་པ་གཅིག་ད་ལྟ་ཕ་ན་ཡོད་རེད། ནད་པ་བདུན་ཙམ་གྱིས་ད་ལྟ་ང་ཚོ་གིས་ད་ཕ་གི་ལ་ཡོད། ད་ང་ཚོའི་ངོས་ནས་ཡ་ཕར་ལ་བཞག་ནས་ཨོག་སི་ཇན་ད་ལྟ་བཏང་བཞག་ཡོད། ད་དེ་ནས་མི་ནད་པ་གཅིག་གཅིག་སྨན་ཁང་རག་གི་རག་གི་ང་ཚོ་སྐྱེལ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 ་བྱེད་ཀྱི་ཡོད་ཅེས་རེད། དེ་ཡིན་དུས་ཐུགས་རྗེ་གཟིགས། འགན་འཁྱེར་རོགས་བྱེད། ཨ་ནི་སང་ཉིན་ཡ་ང་ཚོ་ལ་ཡ་ད་དང་བླངས་ངེས་པར་དུ་དགོས་འདུག་ད་དང་བླངས་ངེས་པར་དུ་དགོས་འདུག་ཡ། ད་དུས་ལ་སླེབས་འདུག་ཡ། བོད་མི་རིགས་དང་འཐབ་རྩོད་དོན་དག་ལ་ལས་ཀ་བྱེད་ཀྱི་ཡོད། ད་བོད་མི་རིགས་དང་བོད་མི་རིགས་ཀྱི་བདེ་སྡུག་ལ་ལས་ཀ་བྱེད་ཀྱི་ཡོད་ན་སྐྱིད་སྡུག་མཉམ་མྱོང་རེད། ཡོང་རོགས་བྱེད། དང་བླངས་ཐོན་རོགས་བྱེད། རྩམ་པ་མགྲོན་ཁང་གི་ཕྱི་ལོགས་ལ་ཡ་ནང་ལོགས་འཛུལ་མི་དགོས། རྩམ་པ་མགྲོན་ཁང་གི་ཕྱི་ལོགས་ལ་སང་ཉིན་སྒུག་རོགས་བྱེད། ཨ་ནི་དང་བླངས་ཐོན་རོགས་བྱེད་ཞུ་བ་ཡིན། བཀའ་དྲིན་ཆེ། སང་ཉིན་ཡིན་ད། སང་ཉིན་སང་ཉིན་ཡ་ང་སྨན་ཞབས་བརྒྱད་སླེབས་པའི་སྨོན་ལམ་ཡོད། དང་བླངས་20 30་སླེབས་པའི་སྨོན་ལམ་ཡོད་ད། ཐུགས་རྗེ་གཟིགས། སང་ཉིན་ལྡི་ལི་ལ་ཡོད་པའི་ལས་ཀ་བྱེད་མཁན་ཚང་མ་ཡོད་ན་ཕེབས་རོགས་བྱེད་ཞེས་ནས་ཞུ་གི་ཡོད། བཀའ་དྲིན་ཆེ།